ཁ་སང་ཁ་སང་ཡང་ད་སེར་སྨད་མཁན་པོ་ཡི་གེ་འབྱོར་བྱས། འདི་སྒོ་འབྱེད་ཀྱི་ཆོས་ར་སྒོ་འབྱེད་ཀྱི་ས་ལ་ཡོང་རོགས་གྱིས། འདི་འགྲིག་རེད་ཟེར། དེ་ནས་གསུང་ཆོས་དེ་འདྲ་མང་པོ་བཤད་ཀྱི། ད་དེ་ཡོང་མ་རེད་ཅང་ཡིན། ད་ལོ་ཡར་སླེབས་ཡོང་དུས་ཅིག་ཆོས་ཚན་བིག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 ་བྱེད་ཡ་མ་གཏོགས། ཅིག་དཔེ་ཆ་ཤོག་གྲངས་མང་པོ་དེ་འདྲ་བཤད་ཡ་ལ་ཡ་ཁོ་ཐང་ཆད་གི། བྱས་ཙང་ཀ་ད་དེ་ཡོང་མ་རེད་ཟེར་ནས་ཁ་སང་འདུག་ཞུས་ཡིན། ད་རྟེན་འབྲེལ་བསྟོད་པའི་བཤད་ལུང་བྱས་ན། ད་རྟེན་འབྲེལ་བསྟོད་པ་ད་དེ་ད་ཚང་མ་ལོག་མཁྱེན་གསལ་རེད། ད་སངས་རྒྱས་བཅོམ་ལྡན་འདས་ད་གིན་ཞུས་པ་ནང་བཞིན་རེད། མི་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་ཅིག་ད་ཏན་ཏན་ཆགས་ཤག་ད་ང་དེ་དེ་སྔ་བོད་ལ་ཡོད་དུས་ནི་ང་རང་ཚོ་དཔེ་ཆ་ནང་ལ་ད་མི་ཡོད་བསྡད་པའི་ད་ཅིག་ལྟ་གྲུབ་མི་འདྲ་དེ་ཚོ་གྲས་དེ་ད་ང་ཚོ་མཐོང་བསྡད་ཡ་ཅིག་རེད་མ་གཏོགས་གཞན་ག་ད་ང་ཏག་ཏག་ཅིག་ཡིན་ད། ཞེ་དྲག་ཞེ་དྲག་ཁྲལ་བསྐུལ་ཡ་ཡོད་མ་རེད་ད། དབྱིན་ཇི་སྐད་ཆ་དང་མ་སོང་ནས་ནོ་ཟེར་ལབ་ན་དེ་ངས་ལབ་ཐུབ་ཀྱི་རེད། བྱས་ཙང་བྱས་ནས་འདུག་བྱས་ནས་འོ་ད་ག་ད་སངས་རྒྱས་པའི་ད་ཆོས་ཟེར་ལབ་ན་ཏོག་ཚིག་དེ་ཡང་ཁོ་ཏག་ཏག་རུ་ཞིག་འགྲོ་གི་མེད་པའི་བཟོ་ཞིག་འདུག་ལྟ་གྲུབ་ཟེར་ལབ་ན་ང་དེ་མེད་པར་ཆད་ཡོད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མི་འདྲ་མང་པོ་ཡོད་རེད། དེ་ཡི་དེ་མི་སྒྲ་ཟོར་ཡང་བའི་དབང་དུ་བྱས་པ་ཡིན་ན་ད་ཆོས་ཆོས་ཐ་སྙད་འཇུག་གི་ཡོད་རེད། དེ་ཡི་དེ་ཚང་མ་ལོག་གི་གང་ལྟར་མི་སེམས་དུལ་དགོས་ཡ་གཅིག་དང་། ཨེ་ནི་སེམས་དུལ་ཡ་ཟེར་མཁན་དེ་གཙོ་བོ་ཨེ་ནི་བྱམས་བརྩེའི་བསླབ་བྱ་བསྐྱབས་ནས། བྱམས་བརྩེ་ལྡན་པ་ཞིག་བཟོ་ཡག་དང་། དེའི་འགལ་རྐྱེན་ཞེ་སྡང་ལ་གཉེན་པོ་བསྟེན་ཡག་བཟོད་པ་སྒོམ་ཡག་འདོད་ཆགས་ལ་གཉེན་པོ་བསྟེན་ནས་ཆོག་ཤེས་བསྟེན་ཡག་ཨ་ནི་རང་ཁྲིམས་སྲུང་ཡག་འོ་དེ་ཚོའི་གྲས་དེ་ཆོས་ལུགས་ཚང་མས་གསུང་གི་འདུག་བ། ད་ཡེ་ཤུའི་ཆོས་པ་དེ་འདྲའི་དངོས་གནས་དྲང་གནས་ཀྱི་འདོད་ཆུང་ཆོག་ཤེས་ཧ་ལས་པ་རེད། ཅིག་སྐབས་རེ་བས་ཏེ་ང་རང་ཚོའི་ཅིག་དགོན་པའི་དགེ་འདུན་པ་དེ་འདྲའི་ལས་ཅིག་འདོད་ཆུང་ཆོག་ཤེས་ད་ལྷག་ལྷག་ལྷག་བཟོ་འདྲ་དེ་འདྲའི་འདུག་ག་ད་ནི་སྡུག་ག་ཡི་སྡུག་ག་རེད་མ་གཏོགས་བསམ་པ་རྣམ་དག་གིས་ཉམས་ལེན་བྱེད་མཁན་དེ་ཚོའི་གྲས་ངས་ངོ་ཤེས་པ་ཁ་ཆེ་ཡོད། ཧིན་དུ་ཡོད་རེད། ཡེ་ཤུ་ཡོད་རེད། ཇུའུ་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་དེ་འདོད་ཆུང་ཆོག་ཤེས་པའི་བྱམས་བརྩེ་པའི་ཉམས་ལེན་བྱས་ནས་དཔེ་དངོས་གནས་དྲང་གནས་ཀྱི་བོད་ཀྱི་འཚོ་བ་ཡོད་དེ་ངས་དེ་འདྲའི་མང་པོ་མཐོང་ཡ་ཡོད། ངས་དེ་དཔེར་བརྗོད་ཅིག་ནམ་རྒྱུན་རྟག་པར་ལབ་བསྡད་ཀྱི་ཡོད། ངས་དེར་དེ་ཅིག་ལབ་སྙིང་འདོད་བྱུང་། ང་ལོ་གཅིག་སྤེན་གྱི་བོད་ཀྱི་སྦར་སེ་ལོ་ན་ཟེར་ས་དེ་ང་ཅིག་སླེབས་པའི་ཁ་ཐུག་ལ་ཡ། དེའི་ཁོ་ཚོ་གྲ་སྒྲིག་བྱེད་མཁན་ཚོས་དེའི་མོན་སོ་རོ་ཟེར་ཅིག་གི་ལྷ་ཁང་ཞིག་ཡོད་རེད། དེའི་རྒྱབ་རིའི་སྒང་དེ་ཨ་ནི་སྒོམ་བརྒྱབ་བསྡད་མཁན་ཅིག་གི་ཁ་ཐོ་ལིག་ཆོས་པ་ཅིག་ང་ཐུག་གི་ཡོད། འདུག་སེ་ལན་བྱུང་། ཨ་ནི་ཡིན་དེ་ཡིན། ང་ཐུག་རེད། ཐུག་དུས་ཙང་ནས་ཨ་ནི་ངས་ཁོང་ལ་སྐད་ཆ་དྲིས་ནས་ཨ་ནི་ཁྱེད་རང་ཨ་ནི་ལོ་5་ཙམ་ཨ་ནི་དེ་མོན་སོ་རོ་དེའི་རྒྱབ་རིའི་སྒང་ལ་ཡ་ཁྱེད་རང་སྒོམ་སྐྱོན་བྱས་བྱ་བྲལ་བྱས་བྱས་ཅིག་བྱ་དང་བག་ལེབ་མ་གཏོགས་ཞེ་དྲག་གི་ཅིག་གི་སྟོབས་ཆེ་དེ་འདྲ་གང་མེད་པ་བྱས་བྱས། ཨོ་ཁོང་འདུག་སེ་བསྡད་ཀྱི་ཡོད་རེད་ཟེར་ངས་གོ་སོང་། ལོ་5འི་རིང་ལ་ཡ་ཨ་ནི་ཁྱེད་རང་ཡི་གེ་ཅིག་ཉམས་ལེན་བྱེད་ཡ་རོགས་རྐང་ག་རེ་གནང་གི་ཡོད་པ་ཟེར་ལབ་ཡིན། ཨ་ནི་བྱམས་བརྩེ་སྒོམ་བསྡད་ཀྱི་ཡོད་ཟེར། I practice love. ཁོང་གིས་འདི་བཤད་པའི་ཁ་ཐུག་ལ་ཁོང་གི་མིག་གི་བོད་ཀྱི་འོད་མདངས་ར་བ་མི་འདྲ་རྒྱག་ཡ་ཞིག་འདུག་ང་ཞེ་པོ་ཡིད་མགུ་སོང་། འོ་ད་དཔེར་ན་འདི་དཔེར་ན་དཔེ་མཚོན་ཅིག་རེད། དེར་འཛིན་གྲྭ་གི་ཡེ་ཤུ་ཆོས་པ་རེད། དངོས་གནས་དྲང་གནས་ཀྱི་དཔེ་བྱམས་བརྩེ་སྒོམ་ནས། ཁོ་རང་ཕ་གི་དངོས་གནས་དཔེ་དེ་རྣམ་འགྱུར་ཁོ་རང་མི་འདྲ་ཡོད་པ་དེ་འདྲའི་མཐོང་ཡག་འདུག་འོ་ད་དེ་དང་དེ་འདྲ་གི་སྤྱིར་གྱི་ནི་བྱམས་བརྩེ་དང་བཟོད་པ་དང་ཟེར་དེ་ཚོ་འདྲའི་ཉམས་ལེན་བྱེད་ཡ་ཆོས་ལུགས་ གཙོ་ཆེ་ཚང་མ་ལོག་ལ་ཡོད་རེད། ད་མི་འདྲ་བའི་ཁྱད་པར་དེ་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་དེ་མི་འདྲ་བ་ཡོང་གི་ཡོད་རེད། ད་འདི་མི་འདྲ་བ་དེ་སེམས་ཅན་གྱི་ཁམས་དང་བསམ་པ་བག་ལ་ཉལ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་སྟོན་པ་གཅིག་གི་རྗེས་འབྲང་ནང་ལ་ཡིན་ནའི་ཨ་ནི་ལྟ་བའི་རྣམ་གཞག་འདྲ་མི་འདྲ་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས། ཨ་ནི་རྗེས་འཇུག་གི་གདུལ་བྱ་ཚོས་རང་རང་གི་པའི་ཅིག་གོ་རྟོགས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་མི་འདྲ་མི་འདྲ་དེ་འདྲ་བསྐྱོན་ནས་ད་གང་ལྟར་ཡོངས་གྲགས་ལ་ད་ང་ཚོ་ཚང་མ་ལོག་ཤེས་གསལ་རེད། ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ། ཨ་ནི་སེམས་ཙམ་པ། ཨ་ནི་དབུ་མ་པ་ཟེར་བྱས་ནས་ལྟ་བ་མི་འདྲ་ཅིག་གི་ད་ཁོ་བཞི་གྲུབ་མཐའ་མི་འདྲ་བཞི་ཡོང་བསྡད་ཀྱི་ཡོད་རེད། འོ་ད་དེས་མཚོན་པའི་ད་གང་ལྟར་ཁམས་དང་མོས་པ་མི་འདྲ་བའི་ཆ་ནས་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་ཡོད་རེད། དགོས་མཁོ་ཡོད་རེད། དམིགས་ཡུལ་ཁོ་གཅིག་པ་བྱས། གང་ལྟར་བྱམས་བརྩེ་གོང་འཕེལ་གཏོང་ཡག་གི་དམིགས་ཡུལ་གཅིག་པ། འོ་ད་དེས་མཚོན་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ། འོ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལྟ་གྲུབ་དེ་ཡི་དེ་དམིགས་ཡུལ་དེ་བྱམས་བརྩེ་གོང་འཕེལ་གཏོང་ཡག་གཅིག་གྱུར་རེད་འདུག་བ། ད་མི་འདྲ་བ་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དད་པ་གཙོ་བོ་བྱས་ནས་འགྲོ་མཁན་གྱི་ཆོས་ལུགས་ཚོས་ད་རེས་ཁ་སང་ཚན་རིག་དང་མཉམ་དུ་ལ་འབྲེལ་བ་བྱས་ཏེ་ཏོག་ཙམ་དཀའ་ངལ་ཡོད་རེད། ད་རིག་པ་གཙོ་བོ་བྱས་ནས་འགྲོ་བསྡད་ཡག་གི་དེ་འདྲས་ཀྱི་ད་གང་ལྟར་ཆོས་བརྒྱུད་འདི་ཚན་རིག་པ་མཉམ་དུ་ལ་བས་ལག་གདང་སྦྲེལ་ནས་འགྲོ་ཡག་ཅིག་ཡོང་ཡག་འདུག་ག་ས་དེ་འདྲས་ཡིན་དུས་ད་སངས་རྒྱས་པའི་ད་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་ཡོད་བསྡད་པ་ཅིག་དང་། ངས་ད་གིན་འདི་འདི་ཧིན་དུ་བླ་མ་གཉིས་ལ་ཞུ་ཡག་བྱུང་། སངས་རྒྱས་བཅོམ་ལྡན་འདས་འདི་ཨེ་ནི་ཕྱོགས་གཅིག་ནས་ང་རང་ཚོ་ནང་པའི་ངོས་ནས་བཤད་ན་མི་མཆོག་གི་སྤྲུལ་སྐུ་མི་སངས་རྒྱས་སྟོན་པ་དེ་འདྲ་ཅིག་རེད་ད། ཕྱོགས་གཅིག་ནས་འདུག་བསམ་བློ་བཏང་ན་ཁོང་ད་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་ད་པའི་ལྟ་གྲུབ་སྨྲ་བ། ཨ་ནི་quantum physics་ཟེར་ཡ་དེ་བཅོམ་ལྡན་འདས་ཀྱི་གསུང་ནང་ལ་ལོ་2500་གོང་ནས་བཅོམ་ལྡན་འདས་ཀྱིས་གསུངས་ཚར་རེད་ཤག་དེ་ངས་ད་ག་སེ་ལབ་པ་མ་རེད། ད་རྒྱ་གར་གྱི་དེ་ཅིག་ཡོད། ཚན་རིག་རྡུལ་ཕྲན་གྱི་ཚན་རིག་པ་ཅིག་རཱ་ཛ་ར་མ་ན་ཟེར། ད་ཁོང་གཤེགས་ཚར་རེད། ཁོང་གིས་ང་ལབ་མྱོང་། ཨ་ནི་quantum physics་ཟེར་ཡ་དེ་འཛམ་བུ་གླིང་འདི་ནུབ་ཕྱོགས་ལ་ཡ་དེ་ལྟ་གྲུབ་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ལོ་2000་གོང་ནས་ལྟ་གྲུབ་འདི་བྱུང་བསྡད་ཡོད་རེད། ཁོང་གིས་ད་རྒྱུ་མཚན་འདི་ཁོང་གིས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་མཐོང་སོང་། དེའི་ནང་ལོགས་ལ་ཡ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་ནང་ལ་གསུངས་བཞག་ཨོ་དེ་འདྲ་བཤད་སོང་། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཕྱོགས་གཅིག་ནས་ངོས་གཅིག་ནས་འདུག་ཞལ་མཇལ་རེ་ཡིན་ན་ལྟ་གྲུབ་སྨྲ་བ་རེད་ཤག་ཡང་ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་རིག་པ་ལ་གཙོ་བོ་གནང་མཁན་ཅིག་མ་གཏོགས་དད་པ་དང་ཡིད་ཆེས་ལ་གཙོ་བོ་གནང་གི་ཡོད་མ་རེད། ཡིད་ཆེས་དང་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། གང་ལྟར་ཤེས་རབ་ཀྱི་རྒྱབ་རྟེན་མེད་པ་ཅིག་གིས་ཨེ་ནི་དད་པ་དང་སྙིང་རྗེ་ཡིན་ནའི་ཁོ་ཅིག་ཉི་ཚེ་བ་རུ་ཅིག་རེད། ཤེས་རབ་ཀྱི་གྲོགས་དང་བཅས་ནས་འགྲོ་དུས་ཙང་ནས་འོ་ད་ཨེ་ནི་ཁོ་གཞན་དང་མི་འདྲ་བ་ཞིག་གི་སྟོབས་ཆེན་པོ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཨེ་ནི་ཤེས་རབ་ཟེར་ཡ་དེ་རྒྱུ་མཚན་བརྟག་དཔྱད་བྱས་ནས་ལམ་སང་ཡིད་ཆེས་མ་བྱས་པ་བྱས་རྒྱུ་མཚན་བརྟག་དཔྱད་བྱས་ནས། ཅེས་གནས་ཚུལ་གང་དང་གང་ཡིན་ནའི་ལམ་སང་ཡང་ཐེ་ཚོམ་བཀོད་དེ་ག་ཡིན་ན་འདི་ག་ཡིན་ན་ག་ཡིན་ན་དེ་འོ་འདི་དགོས་ཀྱི་ཡོད་རེད། འོ་ད་འོ་ཙི་ཡིན་ད་ཡིན་བླ་མས་གསུང་གི་ཟེར་རོ་དཔེ་ཆ་ནང་ལ་འདུག་ཟེར་འདི་མེད་པ་བྱས་ག་ཡིན་ན་ག་ཡིན་ན་ག་ཡིན་ན་ཟེར་ད་ལམ་སང་རྒྱུ་མཚན་ལ་བསམ་བློ་བཏང་འདི་དགོས་རེད་བ། འདི་བྱུང་ན་ཤེས་རབ་འཕེལ་ཡོང་གི་རེད་བ། ཞེས་ལམ་སང་ད་ག་ཕ་གིས་འོ་ཙི་ཡིན་ད་ཡིན་ལབ་བཞག་ན་མིག་བཙུམ་པ་རེད། ཤེས་རབ་གོང་འཕེལ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་ཏུ་གཙོ་བོ་དགོངས་པ་བཞེས་ནས་རེད་དང་དཔེར་ན་ང་ཚོ་དཔེར་ན་བཀའ་འགྱུར་ནང་གི་དཔེར་ན་ཤེར་ཕྱིན་གྱི་གཞུང་དེ་ཚོ་གྲས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གསུང་གི་འདུག་བ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོད་ཡོད་དེ་ཡིན་ནའི་ཕར་ཕྱིན་དྲུག་ནང་ནས་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་གསུངས་བཞག་ཅེས། ཕྱིན་དྲུག་གཞན་དག་དེ་ཚོ་གྲས་ལ་ཕ་རོལ་ཏུ་ཕྱིན་པའི་མིང་ཐོགས་ཡ་དེ་གཙོ་བོ་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཡ་ད་ནམ་རྒྱུན་ང་ཚོ་ཡོངས་གྲགས་རེད་བ། ད་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་དེ་ཤེས་རབ་གཙོ་བོ་བྱས་ནས་གསུང་ཡ་ཅིག་རེད་ཤག་ཞེས་སོགས་དེ་འདྲ་ཡིན་དུས་ཙང་ནས་ངས་ད་གིན་ཁོ་ན་ཉིད་ལས་འདི་ཞུས་ཡོད། སངས་རྒྱས་བཅོམ་ལྡན་འདས་ལོ་2600་ འབྲུག་རྒྱལ་ཁོང་གི་རྒྱ་གར་གྱི་ཚན་རིག་པ་ཅིག་རེད་ད། བཅོམ་ལྡན་འདས་ཁོ་རང་གི་དད་པ་ལ་གཙོ་བོ་བྱེད་དགོས་མ་རེད། ཨ་ནི་གཙོ་བོ་རྒྱུ་མཚན་བརྟག་དཔྱད་བྱས་ནས་རྒྱུ་མཚན་ལ་བསམ་བློ་བཏང་དགོས་རེད། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་རྒྱུ་མཚན་ལ་བརྟག་དཔྱད་བྱས་ཡོང་དུས་བཅོམ་ལྡན་འདས་ཀྱིས་ཅིག་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་ལས་ཅིག་ཕ་གི་དཔེར་ན་བདག་མེད་རགས་པ་གསུངས་བཞག་པ་དེ་ཚོའི་གྲས་དེ་ཨ་ནི་དགག་ཡོང་གི་འདུག་བཅོམ་ལྡན་འདས་ཀྱི་བཀའ་ལྟར་རེད་བ། བཀའ་ལྟར་རེད་དེ་རིགས་པས་གནོད་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་ལུང་ཡིན་པ། ད་བཅོམ་ལྡན་འདས་ཀྱི་ལུང་རེད་དེ་དེ་ལས་ཀྱང་རིགས་པ་གཙོ་ཆེ་བརྩིས་ནས་རིགས་པ་དང་འགལ་ཡོང་དུས་ལུང་དེ་ཡང་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ས་ནས་སངས་རྒྱས་པའི་ཨ་ནི་ད་ཆོས་ཀྱི་དམིགས་བསལ་གྱི་ཁྱད་ཆོས་རུ་ཁོ་ལྟ་གྲུབ་ཀྱི་ཐོག་ནས་ཡོང་བསྡད་ཡ་རེད་ཤག་བྱས་ཙང་ལོ་གཅིག་ཅིག་ང་ཚོ་སློབ་གྲྭ་ཁག་གི་དེ་སྔ་ཡིན་ན་ཆོས་དགེ་ཆོས་དགེ་ཟེར་རེད། ཨ་ནི་བར་སྐབས་ནས་ངས་ཆོས་དགེ་ཟེར་ལབ་ན་འདི་ཏོག་ཙམ་རྒྱ་ཆུང་དྲགས་ཤག་ཆོས་དགེ་ཟེར་ལབ་ན་ཨ་ནི་ཡེ་ཤུའི་སློབ་གྲྭ་རེད། ཁ་ཆེའི་སློབ་གྲྭ་རེད། སློབ་གྲྭ་མང་པོའི་ནང་ལ་ཨ་ནི་ཆོས་དགེ་ཆོས་དགེ་ཟེར་ལབ་ཡ་ཡོད་རེད། ང་ཚོ་ལྟ་གྲུབ་དགེ་རྒན་ཟེར་ལབ་དགོས་ཀྱི་འདུག་ལྟ་གྲུབ་དགེ་རྒན་ཟེར་དེ་འདྲ་ཡིན་དུས་ཙང་ནས་ག་ད་སངས་རྒྱས་པའི་ད་སྤྱིར་བཏང་ཆོས་ལུགས་མི་འདྲ་བ་ཡོང་ཡ་དེ་གཙོ་བོ་ལྟ་གྲུབ་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཐབས་ཀྱི་ཆ་ནས་ཧ་ལམ་སྤྱི་ཡོངས་ཀྱི་ཐོག་ནས་བཤད་ན་བྱམས་བརྩེ་ལྟོས་ངན་གཅིག་གྱུར་རུ་ཅིག་རེད། ད་ཤེས་རབ་ཀྱི་ཆ་ནས་མི་འདྲ་བ་དེ་ཡོང་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་པའི་ནང་ལ་ཆོས་ལུགས་ནང་ལ་ཡིན་ནའི་ད་ལྟ་གྲུབ་ཀྱི་ཆ་ནས་ཡིན་ནའི་མི་འདྲ་བ་མང་པོ་ཅིག་ཐོན་ཡོང་གི་འདུག་ག་ད་དེ་འདྲ་འདྲ་བའི་ལྟ་གྲུབ་མི་འདྲ་བའི་ནང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་གསུང་དུས་ཙང་ནས་དེ་འདྲའི་གི་ལྟ་གྲུབ་གཙོ་འདོན་བྱས་ནས་གསུངས་མི་འདུག་ད་ང་ཚོ་ད་པཱ་ལིའི་གི་གཞུང་འདི་ཚོའི་གྲས་དེ་འཁོར་ལོ་དང་པོའི་ད་བདེན་བཞིའི་མདོ་ལ་སོགས་པ་འདི་ཚོའི་གྲས་གཞི་མ་ལ་བཞག་བཞག་པ་ཞིག་རེད། ད་དེ་ནས་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་དེ་མཚན་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཟེར་གྱི་ཡོད་རེད་ལ། གང་ལྟར་ཨ་ནི་རིགས་པ་གཙོ་བོ་བྱས་ནས་བདག་མེད་པའི་ལྟ་བ། ལྷག་པར་དུ་ཡང་རྟེན་འབྱུང་གི་དེ་ཁོ་ན་ཉིད་རྩལ་དུ་བཏོན་ནས་གསུངས་བཞག་པ་ཅིག་ལ་ཆགས་བསྡད་ཀྱི་འདུག་ག་ས་ད་དེ་ཁ་སང་སྐད་ཆ་རོབ་ཙམ་བྱུང་བ་ནང་བཞིན་རེད། མི་འདྲ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། ད་སྐབས་འདིར་ད་རྟེན་འབྲེལ་བསྟོད་པ་ཟེར་ཡ་དེ། ཨོ་ད་ཤེས་རབ་ཀྱི་ངོས་ནས་ད་ཁྱད་དུ་འཕགས་པ་ཅིག་ཡོད་རེད། ད་འདི་ཨ་ནི་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཟེར་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཨ་ནི་ཐོག་མར་ཐོས་བྱུང་གི་གོ་བ་བཙལ། ད། དེ་ནས་ཐོས་པའི་དོན་དེ་ལ་རང་རང་སོ་སོས་ཡང་ནས་ཡང་དུ་དཔྱད། དཔྱད་པའི་ཁ་ཐུག་ལ་དབུ་མ་པའི་གཞུང་ནས་གསུངས་བཞག་པའི་ཨ་ནི་རིགས་པ་འདི་དེ་དང་ཨ་ནི་སེམས་ཙམ་པའི་གཞུང་ནས་གསུངས་བཞག་པའི་རིགས་པ་དེ་ཚོ་གྲས་བསྡུར་བྱས་ཁྱད་མཚར་འདུག་ག་དབུ་མ་པ་ལ་ཡིན་ནའི་ནང་གསེས་ཀྱི་ཨ་ནི་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་དེ་སོ་སོའི་རིགས་པ་ག་འདྲས་བཀོད་ཀྱི་ཡོད་པ། རྒྱུ་མཚན་ག་འདྲས་བཀོད་ཀྱི་ཡོད་པ་དེ་ཚོ་གྲས་ཞིབ་འཇུག་བྱས་ནས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསམ་བྱུང་གི་ངེས་པ་རྙེད་ཡ་ཅིག་ཡོང་དགོས་ཀྱི་ཡོད་རེད། ད་བསམ་བྱུང་གི་ངེས་པ་རྙེད་པའི་དོན་དེ་ལ་ཨ་ནི་ཁོ་སེམས་ཀྱི་གཏིང་ནས་ད་འདི་མ་གཏོགས་འགྲོ་ས་མེད་བསམ་པ་ཅིག་གིས་ཡིད་ཆེས་ཙམ་མིན་པ་བྱས་རྒྱུ་མཚན་བརྟག་དཔྱད་བྱས་ནས། གཞུང་མང་པོ་གུང་བསྒྲིགས་ནས་བལྟས་ཡོང་དུས་འོ་ད་འདི་ད་དངོས་གནས་དྲང་གནས་ཀྱི་པའི་རིགས་པའི་རྒྱུ་མཚན་པའི་ག་སོགས་རུ་ཕ་གི་མཐར་ཕྱིན་པ་ཡོད་བསྡད་མཁན། རིགས་པའི་གནོད་པ་མེད་བསྡད་མཁན་ཅིག་ཏུ་མཐོང་ཡོང་དུས་ཙ་ནས་ཨེ་ནི་སེམས་ལ་ཡང་ངེས་པ་རྙེད་ཡ་ཅིག་ཡོང་གི་རེད་པ། དེ་འདྲའི་གི་ངེས་པ་རྙེད་པའི་དོན་དེ་ཨེ་ནི་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་ད་ཐོས་བསམ་སྒོམ་ཟེར་ཡ་གི་ད་འདུག་ཟེར་ནས་ཨེ་ནི་གོམས་འདྲིས་བསྟེན་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡ་དེ་ད་ཡོང་ཡ་ཅིག་རེད་ཤག་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་སངས་རྒྱས་ཀྱི་གསུང་གི་དཔེ་དེ་ཅིག་གཙོ་བོ་དེ་ཤེར་ཕྱིན་གྱི་གཞུང་འདི་རེད། ད་འདིའི་བརྗོད་བྱ་སྟོང་པ་ཉིད་ཟེར་ཡ་དེ་གསུང་གི་ཡོད་རེད། བདག་མེད་པ། ད་བདག་མེད་པའི་གོ་བ་དཔྱིས་ཕྱིན་པ་ད་ཡོང་ཡ་ལ་ཡ། བརྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ་ཟེར་ནས། རྟེན་འབྲེལ་བསྟོད་པའི་འགྲེལ་པ་པདྨར་བསྟོད་པའི་ནང་ལ་འདི་གསུངས་ཡོད་རེད། ད་རྟེན་ཟེར་ཡ་དེ་གི་རྟེན་ཟེར་དུས་གཞན་ལ་རག་ལས་པ། གཞན་ལ་རག་ལས་པ་ཡིན་དུས་གཞན་ལ་ལྟོས་པ། གཞན་ལ་ལྟོས་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་གཞན་ལ་ལྟོས་དགོས་མ་རེད། ངོ་བོ་ཉིད་ཀྱིས་གྲུབ་མ་ཐུབ་པ་ཡིན་དུས། རྐྱེན་གཞན་ལ་ལྟོས་ནས་ད་ཡོང་དགོས་ཀྱི་ཡོད་རེད། ད་གིན་ཚ་གདུག་ཟེར་ཞོར་ད་ཡང་མགོ་འཁྱག་ངེས་རུ་ཆ་བྱུང་ང་། ད་རིང་ཞྭ་མོ་འདི་གོན་ནས་སྟོང་ཉིད་བཤད་ནས་ཡག་པོ་འདུག་ཡ། ཨ་ཡ། ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས། རྟེན་འབྱུང་ཟེར། རྟེན་གཞི་ཆོས་ཉིད། བརྟེན་པ་ཟེར་ལབ་དུས་ལྟོས་པ། ལྟོས་པ་ཟེར་ལབ་དུས་གཞན་ལ་རག་ལས་པ། ད་ལྟོས་པ་དང་མི་ལྟོས་པ་འགལ་བ་རེད། འགལ་བ་ཙམ་དུ་མ་ཟད་པའི་དངོས་འགལ་རེད་བ། ཡང་ན་ལྟོས་པ་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད། ད་ལྟོས་པ་ཡིན་ཕྱིན་ཆད་ལ་མ་ལྟོས་པའི་རང་བཞིན་དང་བྲལ་བ་རེད་བ། རྟེན་གཞི་ཆོས་ཉིད་མི་འདོད་ལ། འབྱུང་ཟེར་ཡ་དེ་གི་འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། འབྱུང་ཟེར་དུས་གྲུབ་པའི་སྐད་ཆ་རེད། ཨོ་ཁོ་གཅིག་ཕ་གི་ཕན་གནོད་འདྲེས་བསྡད་མཁན་གཅིག་གི་འདུག་ཟེར་ནས་ཡོང་བསྡད་ཡ་གཅིག་གི། ཨོ་དེ་འདྲ་ཡིན་དུས། འཇིག་རྟེན་གྱི་ཚུལ་ལུགས་བཟང་དང་ངན་དང་བའི་གཅིག་དང་དུ་མ་ལ་སོགས་པ་འཁོར་བ་དང་མྱང་འདས་ཟེར་ཡ་རུ་དེ་ཚོ་འདྲ་དེ་ཀོ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། གཞན་ལ་རག་ལས་པའི་དབང་གིས་གྲུབ་པ་ཡིན་དུས་ཙང་ནས་ཨ་ནི་བཟང་དང་ངན་རྒྱུ་དང་འབྲས་བུའི་རྣམ་དབྱེ་དེ་ཡི་དེ་ཀོ་འཐད་ཡ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་རྟེན་གཞི་ཆོས་ཉིད་མི་འདོད་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། དེ་འདྲ་ཡིན་དུས། སྤྱིར་ཡིན་ན་བདག་མེད་སྒྲུབ་ཡག་གི་རིགས་པ་མང་པོ་ཡོད་རེད། རྡོ་རྗེ་གཟེགས་མའི་གཏན་ཚིགས་དང་གཅིག་དུ་བྲལ་གྱི་གཏན་ཚིགས་དང་ཡོད་མེད་སྐྱེ་འགོག་གི་གཏན་ཚིགས་དང་མུ་བཞི་སྐྱེ་འགོག་གི་གཏན་ཚིགས་ལ་སོགས་པ་དེ་འདྲ་གཏན་ཚིགས་མང་པོ་ཡོད་རེད་དེ། ཡིན་ནའི་དེ་ཐམས་ཅད་ཀྱི་ནང་ནས་རྟེན་འབྱུང་གི་གཏན་ཚིགས་ཟེར་ཡ་དེ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཅན་ནམ་རྒྱུན་ད་ཕར་ཕྱིན་བྱམས་པའི་ཁ་ཐུག་ནས་ཡོང་བསྡད་ཡ་དེ་རེད། འོ་དེ་འདྲ་ཡིན་དུས་རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ་ཟེར་ནས་གསུངས་ཤག་འོ་ད་འདི་རེད་ཤག་ད་དེ་རྟེན་འབྲེལ་བསྟོད་པ་དེ། འོ་ད་དེ་ལྟ་བུའི་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་ད་དེ་སངས་རྒྱས་ཀྱི་གསུང་གི་བསླབ་བྱ་གཙོ་བོ་ད་དེ་ཆགས་བསྡད་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གི་མར་གསུངས་ཡོང་དུས་ཨ་ནི་ངོ་བོ་ཉིད་ཀྱིས་ཡོད་པ་ཡང་མེད་པ་མིན་པ། གཏན་ནས་མེད་པ་ཡང་མིན་པ། མཐའ་གཉིས་སེལ་ཡ་དེ། རྟེན་འབྱུང་ཟེར་ཡ་དེ་གི་མཐའ་གཉིས་སེལ་ཡ་གི་གོ་བ་དམིགས་བསལ་ཞིག་ལ་ཡིན་གྱི་འདུག་བ། འོ་དེ་འདྲ་རེད། ད་རྗེ་རིན་པོ་ཆེ་ཁོ་རང་འོ་ད་དེ་གཙོ་བོ་ཨེ་ནི་ཀླུ་སྒྲུབ་ཀྱི་གསུང་ནང་ལ་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་འོ་ད་ཀླུ་སྒྲུབ་ཀྱིས་ཐག་བཅད་ནས་རིགས་པ་བརྒྱ་ཕྲག་དུ་མའི་སྒོ་ནས་ད་གཏན་ལ་ཕབ་ནས། རྩ་བ་ཤེས་རབ་ཀྱི་བདག་ལས་མ་ཡིན་གཞན་ལས་མིན་ཟེར་མཁན་དེ་འདྲ་མང་བྱས་ནས། མཇུག་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་འདི་བར་དུ། རབ་བྱེད་27་དེ་འདུག་མ་ཡག་པོ་ཅིག་བལྟས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དཔྱད་པ་བྱས་ནས། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ། ད་ངོ་བོ་ཉིད་མ་གྲུབ་པ་ཟེར་དུས་ད་ལྟ་ང་རང་ཚོ་ལ་ཡང་སྣང་བསྡད་ཡ་དེ། ཕྱི་དང་ནང་གི་མྱོང་བ་ཡིན་ནའི་རེད། ཕྱིའི་གཟུགས་སྒྲ་ལ་སོགས་པའི་སྣང་བ་ཡིན་ནའི་རེད། གང་རེ་ཡིན་ནའི་དོན་གྱི་ངོས་ནས། དཔེར་ན་ང་རང་ཚོས་གཟུགས་མེ་ཏོག་ག་པར་འདུག་ཟེར་ན་ཕ་གིར་འདུག་ཟེར་གྱི་རེད་པ། ང་ཚོས་ལམ་སང་རེད་པ། མེ་ཏོག་ག་པར་འདུག་ཟེར་ལབ་དུས་མིང་ཙམ་ཟེར་ཡག་གི་བློ་ལ་མི་འཆར་བ། ཕ་གིར་ཁོ་རང་མེ་ཏོག་གི་རང་བཞིན་འཛིན་མཁན། མེ་ཏོག་གི་ངོ་བོ་འཛིན་མཁན་གཅིག་གི་ཆོས་གཅིག་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་བློ་ལ་ཤར་ཡོང་གི་འདུག་པ། རེད་པ། འོ་ད་དེ་དགག་བྱའི་སྣང་ཚུལ་འདི་སྒང་སླེབས་ཡོང་གི་ཡོད་རེད། དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་ཟེར་ནས་ད་ཐལ་རང་གི་ཁྱད་པར་དུ་ཕྱེ་ཡོང་གི་འདུག་བ། དེ་ཚོ་ཞེ་པོ་ཟབ་སོ་རེད། ཟབ་སོ་ཞེ་པོ་བྱས་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་ཡང་འདི་ངས་ཞུ་ཡ་དེ་དེ་འདྲའི་གི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ད་སངས་རྒྱས་ཀྱི་གསུང་གི་ད་ག་སོགས་རེད། ཕ་གི་དེ་གསུང་གི་སྙིང་པོ་རེད་ཤག་དེ་ཡིན་དགོས་ཡ་དེ་གང་ལྟར་ཨེ་ནི་སངས་རྒྱས་ཀྱི་ཆོས་གསུང་ཡ་དེ་ཨེ་ནི་སྡུག་བསྔལ་སེལ་ཡག་གི་དོན་དག་ལ་རེད། སྡུག་བསྔལ་གྱི་རྩ་བ་མ་རིག་པས་བྱས་ཡོང་གི་ཡོད་རེད། མ་རིག་པ་སྤོང་ཡག་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་མ་རིག་པ་མེད་པ་ཆགས་ཀྱི་མ་རེད། མ་རིག་པ་ཟེར་ཡ་དེ་མེད་པ་ཆགས་ཡ་དེ་རིག་པ་ཡེ་ཤེས་སྐྱེས་པའི་སྒོ་ནས་ཨེ་ནི་མ་རིག་པ་དང་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་མ་རིག་པ་ད་ཤུགས་བཅག་ཡ་ཅིག་རེད་མ་གཏོགས་སྨོན་ལམ་བརྒྱབ་ནས་ཡོང་ཐུབ་ཡ་ཅིག་མི་འདུག་ག་བ། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པ་དེ་ཡི་དེ་ཚང་མ་ལོ་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་ད་ཁྲིད་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ལས་བརྩམས་ཏེ་གསུངས། འོ་ད་གང་ལྟར་ཨེ་ནི་ སྲིད་ཞིའི་རྒུད་པ་མཐའ་དག་སེལ་ཡག་གི་སྨན་གཅིག་པུ་དེ་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་དེ་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས། དེ་འདྲའི་གི་ཡང་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ལམ་སང་ལས་སླ་པོ་ཅིག་ཡོད་མ་རེད། རྗེ་རིན་པོ་ཆེའི་སྐུ་ཚེ་སྟོད་ལ་ཡ། ལེགས་བཤད་གསེར་ཕྲེང་ནང་ལ་གསུངས་བཞག་པ་དང་། ད་ག་ནང་བཞིན་གྱི་རྟག་ཏུ་ངུའི་རྟོགས་བརྗོད་ནང་ལ་གསུངས་བཞག་པ་དང་། དེ་ཚོའི་ནང་ལ་ད་ང་ཚོ་བལྟས་ན་ཤེས་ཀྱི་རེད། ཅིག་དེ་འདྲའི་གི་གསལ་པོ་ཅིག་དང་ཐག་ཆོད་པོ་ཅིག་ཡོད་མ་རེད། ད་སྐུ་ཚེ་སྨད་ཀྱི་ད་གཞུང་དེ་ཚོ་ནང་ལ་ཨེ་ནི་ཅིག་དངོས་གནས་རྟེན་འབྱུང་གི་དེ་ཁོ་ན་ཉིད་རྟེན་འབྱུང་དཔེ་ཕྲ་ཞིང་ཕྲ་བ་མར་གསུངས་བཞག་མཁན་ཅིག་ཨེ་ནི་རྩ་ཤེ་ཊིཀ་ཆེན་ཨེ་ནི་འོ་དེ་ཚོ་གྲས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་འོ་ད་འདུག་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་ཁོ་རང་གིས་ཨེ་ནི་ཐོག་མར་ཨེ་ནི་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་ཡང་ཐུགས་སྣང་ཞེ་པོ་ཅིག་གི་ད་ཡོད་དེ་ཡོད་རེད། རེད་དེ་ཡིན་ནའི་བརྟེན་ནས་བཏགས་ཙམ་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་དེ་ཐུགས་ལ་ཡ་ཏོག་ཙམ་ཅིག་ཆུ་ཁ་བོ་བྱས་བྱས། དེ་ནས་རིམ་པས་རིམ་པས་ཀྱིས་གཙོ་བོ་ཨེ་ནི་རྩ་བ་ཤེས་རབ་དེའི་འགྲེལ་པ་བུདྡྷ་པཱ་ལི་ཏ་དེ་འདྲའི་གི་ཐོག་ནས་མར་གཟིགས་ནས་ཨེ་ནི་གང་ལྟར་ལྟ་བའི་དཔྱད་པ་རྫོགས་བྱས། དེ་འདྲའི་ཅིག་གི་ཁ་ཐུག་དེ་ཨེ་ནི་བཅོམ་ལྡན་འདས་ལ་ཡ་ཨེ་ནི་དམིགས་བསལ་གྱི་ཕ་གི་ད་ཕ་གི་རྒྱུ་མཚན་མཐོང་བའི་སྒོ་ནས་དམིགས་བསལ་གྱི་དད་པ་ཅིག་འཁྲུངས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་བརྩམས་པ་ཡིན་པ་རེད། རྗེ་རིན་པོ་ཆེ། ས་དེ་འདྲ་ཡིན་དུས་བསྟོད་པ་འདི་བྱིན་རླབས་ཅན་ཅིག་ལ་ཨེ་ནི་ངོས་འཛིན་ཞུ་གི་ཡོད་རེད། ད་རྟེན་འབྲེལ་བསྟོད་པའི་བཤད་ལུང་འདི་དེ་སྔ་ཕལ་ཆེར་དབུས་གཙང་ཁུལ་ལ་དཀོན་པོ་རེད་ཤག་ངས་འདི་ཞུ་ས་འདི་རྒན་རིག་འཛིན་བསྟན་པའི་སྐུ་མདུན་ནས་ཞུས་པ་ཡིན། རིག་འཛིན་བསྟན་པས་གསན་ས་འདི་འདི་ཡིན་པ་ཡོད། ཁང་གསར་རྡོ་རྗེ་འཆང་། བྱས་ནས་འོ་གང་ལྟར་གཞན་དེ་དུས་ཡོངས་གྲགས་ཅིག་རེད་མི་འདུག་རྟེན་འབྲེལ་བསྟོད་པའི་བཤད་ལུང་འདི་དགའ་རབ་རྒྱུན་དཀོན་པོ་རེད་ཤག་ངས་འདི་རིན་པོ་ཆེ་རྩ་ནས་ངས་འདི་ཐོབ་སོང་། འོ་འདུག་སེ་ཡིན། ད་རྟེན་འབྲེལ་བསྟོད་པ་བཞུགས་སོ་ཞེས། ན་མོ་གུ་རུ་མེ་མཚོ་གོ་ཁ་ཡ། རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག། བླ་མ་དང་མགོན་པོ་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ། ད་དེ་བ་རྩ་བ་ཤེས་རབ་ཀྱི་ཚིག་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་མེད་པ་འདུ་མེད་པ། ཐ་དད་དོན་མེད་དོན་གཞན་མེད། སྤྲོས་པ་ཉེར་ཞི། ཞི་བདེ་བ་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དག་ལ་ཕྱག་འཚལ་ལོ། རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་བྱས། རྟེན་འབྱུང་མཐའ་བརྒྱད། ཨེ་ནི། རྟེན་འབྱུང་དེ་དང་དེ་གཤིས་སུ་གྲུབ་པའི་གཤིས་སུ་གྲུབ་ཡོད་མེད་དཔྱད་ཡོང་ན་གང་ཡང་རྙེད་ཡ་མེད་བསྡད་པ། རང་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་ཟེར་ནས་ཨེ་ནི་འོ་དེ་གསུངས་པ་རེད། འོ་ཡ་ད། ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པ་ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས། རྒྱུན་ལ་ལྟོས་ནས་རྟག་པ་དང་ཆད་པ་གཉིས། ཨེ་ནི་ཡུལ་ལ་ལྟོས་ནས་འགྲོ་འོང་གཉིས། ཨེ་ནི་བརྡ་ལ་ལྟོས་ནས་ཐ་དད་ག་ད་ད་དོན་གཅིག་དང་དོན་ཐ་དད་ཟེར་དོན་གཅིག་དང་ཐ་དད་ཟེར་དེ་དེ། འོ་དེ་དེ་བས་ད་སྤྲོས་པའི་མཐའ་མཐའ་དག་ཨེ་ནི་གཤིས་སུ་གྲུབ་མེད་པ་ཡིན་དུས་ཙང་ནས་གཤིས་ཀྱི་གནས་ལུགས་ཞིབ་འཇུག་བྱེད་མཁན་གྱི་བློ་དེའི་ངོ་ལ་འོ་ད་སྐྱེ་འགག་ལ་སོགས་པ་ཐམས་ཅད་ཨེ་ནི་ག་སོགས་ཕ་གི་རྙེད་ཡ་མེད་བསྡད་པ་རེད། འོ་དེ་འདྲ་ཡིན་དུས་སྤྲོས་པ་ཉེར་ཞི། ཞི་བདེ་བ་རྫོགས་པའི་སངས་རྒྱས་རྣམས། དམ་པ་དག་ལ་ཕྱག་འཚལ་ལོ། ད་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། ཨེ་ནི། དོན་གང་ཞིག་རང་གིས་གཟིགས་པ་དང་། རང་གིས་མཁྱེན་ཅིང་གཟིགས་པའི་སྒོ་ནས་གཞན་ལ་རང་དབང་གི་སྒོ་ནས་ཕ་གི་འདོམས་པར་བྱེད་པའི་ཆ་ནས་ཨེ་ནི། མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཆགས་ཡག་ག་རེ་ཟེར་ལབ་ན་རྟེན་འབྱུང་གི་དེ་ཁོ་ན་ཉིད་རེད་དེ་གསུངས་པ་རེད། རྒྱལ་བ་རྟེན་ཅིང་འབྲེལ་བར་གཟིགས་ཤིང་སྟོན་པ་དེ་ལ་འདུད། ད་རྟེན་འབྱུང་གལ་ཆེན་པོ་ཡིན་པ་ད་གིན་ཡང་ད་ཞུ་ཡ་དེ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། ང་རང་ཚོ་བྱེ་བྲག་སྨྲ་བའི་གྲུབ་མཐའི་ཁ་ཐུག་ནས་བྱས་བཅོམ་ལྡན་འདས་འཁོར་ལོ་དང་པོ་བསྐོར་བའི་ཁ་ཐུག་ནས་བདེན་བཞི་གསུངས་ཡོང་དུས་ཙང་ནས་ཨེ་ནི། དེ་སྡུག་ཀུན་གཉིས་པོ་དེ་གི་རྒྱུ་འབྲས་འགྲོ་སྟངས་དེ་ཡི་དེ་ཨེ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་གསུངས་འདུག་བ། འོ་ད་དེའི་དང་པོ་དེ་མ་རིག་པ་ཟེར་ནས་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ད་རྟེན་འབྱུང་མཐོང་བའི་བློ་དེ་དགག་རྟོག་དང་སྒྲུབ་རྟོག་གཉིས་ཀྱི་ནང་ནས་སྒྲུབ་རྟོག་སུ་ཆགས་བསྡད་པ་རེད། ད་མ་རིག་པ་ལ་ཡ་ཁོ་གནོད་སྟངས་དེ་ཡིན་ཏེ། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་གི་ད་གོ་བ་དེ་ཡག་པོ་ཞིག་སླེབས་པ་ཡིན་ན་རེད་བ། རྟེན་འབྱུང་ཟེར་ཡག་གི་ཚིག་དེ་གི་མཐའ་གཉིས་ཆ་སེལ་ཡག་གི་ནུས་པ་ཅིག་ཡོད་བསྡད་པ་བྱས། དེའི་ཕར་བརྟེན་ནས་བཏགས་པ་ལྟོས་ནས་གྲུབ་པ་ཟེར་ཡག་གི་གོ་བ་དེ་ཕར་སླེབས་ཡོང་དུས་ཙང་ནས་ཨེ་ནི་དགག་བྱའི་དང་དོན་གྱི་ངོས་ནས་ཡོད་པ་ལྟར་དུ་སྣང་བ་དེ་རྫུན་ཕུག་ཆ་ཚང་བརྟོལ་ནས་ཨེ་ནི་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཅིག་ཁོ་ཐག་ཆོད་ཡག་ཅིག་ཡོང་བསྡད་ཡག་བྱས་ནས། འོ་རྟེན་འབྱུང་གི་དེ་ཁོ་ན་ཤེས་ཡོང་དུས་བདེན་འཛིན་ལ་དངོས་སུ་འཛིན་སྟངས་འགལ་བའི་སྒོ་ནས་གནོད་བསྡད་མཁན་ཅིག་ཆགས་བསྡད་ཡག་ད་དེ་འདྲ་ཡིན་པ་རེད། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་རྟེན་འབྱུང་ཟེར་ཡག་གི་ད་དོན་ག་རེ་ཟེར་ལབ་ན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་འདི་ཅི་ཞིག་ཡོད། བཅོམ་ལྡན་འདས་ཀྱིས་མདོ་སྡེ་མང་པོའི་ནང་ལ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་གསུང་ཡག་རེད། འོ་དེ་འདྲའི་གི་ད་གསུང་མང་པོ་ཡོད་རེད། དེ་འདྲ་ཡིན་དུས། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་བཅིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། ད་ང་རང་ཚོ་ཨེ་ནི་རྒྱུ་འབྲས་འགྲོ་གི་འདུག་བ། ཆོས་རྣམས་དོན་གྱི་ངོས་ནས་ཡོད་པའི་སྒྲུབ་བྱེད་བཀོད་ཡོད་དུས་ཙང་ནས་རྒྱུ་དང་འབྲས་བུའི་རྟེན་འབྲེལ་མི་བསླུ་བ་ཞིག་འདུག་བ། རེད་ད། སྐྱེད་བྱེད་ཀྱི་རྒྱུ་ལ་བརྟེན་ནས་སྐྱེད་བྱའི་ཨེ་ནི་ཕན་གདགས་བྱའི་འབྲས་བུ་འདི་ཁོ་ཡོང་བསྡད་ཡག་ད་འབྲས་བུ་ད་རྒྱུ་ལ་ལྟོས་པ་འདུག་བྱས་ནས་ཁོ་ར་ཁོ་གང་ལྟར་རྒྱུའི་ངོ་བོ་འཛིན་མཁན་གྱི་ཆོས་གཅིག་འབྲས་བུའི་ངོ་བོ་འཛིན་མཁན་གྱི་ཆོས་གཅིག་བློས་བཏགས་ཙམ་མ་ཡིན་པར་དོན་གྱི་ངོས་ནས་འདུག་ག་བྱས་ནས་ང་ཚོ་བཤད་བསྡད་ཡག་ཞིག་འདུག་ག་ས་དེ་འདྲ་ཡིན་དུས། དེ། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་པར་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། འོ་འདི་རེད། འབྲས་བུ་རྒྱུ་ལ་ལྟོས་པ་དེ་ཡིན་ཐག་ཆོད་རེད། ང་ཚོ་ཙམ་དུ་མ་ཟད་པའི་བྱ་རི་དྭགས་དེ་ཚོའི་གྲས་དེ་ག་ལ་གང་འཚམ་ཤེས་ཀྱི་འདུག་ག་རང་གི་འདོད་བྱའི་དོན་དེ་རྒྱུ་གཅིག་ལ་ཡང་ལྟོས་ཀྱི་ཡོད་པ་དེ་ག་ལ་གང་འཚམ་ཤེས་ཀྱི་འདུག་ག་ད་སྐབས་འདིར་འབྲས་བུ་རྒྱུ་ལ་ལྟོས་པ་ཙམ་དུ་མ་ཟད་པའི་རྒྱུ་དེ་རྒྱུ་ལ་ཕན་འདོགས་བྱེད་ཟེར་གྱི་ཡོད་རེད། ཕན་འདོགས་བྱེད་ཡོང་བ་ལ་ཕན་གདགས་བྱ་ལ་ལྟོས་ནས་ཕན་འདོགས་བྱེད་བཞག་གི་ཡོད་རེད། སྐྱེད་བྱ་ལ་ལྟོས་ནས་སྐྱེད་བྱེད་བཞག་གི་ཡོད་རེད་མ་གཏོགས་འབྲས་བུ་ལ་མ་ལྟོས་པའི་རྒྱུ་ཡོད་མི་འདུག་ག་བྱས་ཙང་ཀ་འབྲས་བུ་རྒྱུ་ལ་ལྟོས་ཟེར་ཡ་དེ། རྒྱུ་སྔར་གྲུབ། འབྲས་བུ་ཕྱིས་སུ་གྲུབ་ནས་ཨེ་ནི་རྒྱུ་འབྲས་སྔ་ཕྱིའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་རྒྱུ་འབྲས་བུ་ལ་ལྟོས་ཟེར་ཡ་དེ་རྒྱུ་འབྲས་སྔ་ཕྱིའི་སྐད་ཆ་མ་རེད་དེ། ཨེ་ནི་ཆོས་གང་དང་གང་རྒྱུ་ཡི་རང་བཞིན་དུ་གྲུབ་པ་དེ་བསྐྱེད་བྱའི་འབྲས་བུ་ཅིག་ལ་ཡོད་ནས་དེ་ལ་ལྟོས་ནས་བཞག་པ་རེད་བ། སྐྱེད་བྱེད་ཀྱི་རྒྱུ་གྲུབ་པའི་གནས་སྐབས་ལ་བསྐྱེད་བྱའི་འབྲས་བུ་དེ་གྲུབ་ཟེར་གྱི་ཡོད་མ་རེད་དེ། འབྱུང་འགྱུར་ལ་བསམ་བློ་བཏང་ནས་རང་། ད་དེ་འདྲ་ཅིག་ངང་ནས་རྒྱུ་ཟེར་ཅིག་ཐ་སྙད་དེ་བཞག་ཡོང་གི་འདུག་ས་དེ་འདྲ་ཡིན་དུས་འབྲས་བུ་རྒྱུ་ལ་ལྟོས་པ་ཙམ་དུ་མ་ཟད་པའི་རྒྱུ་དེ་ཡང་འབྲས་བུ་ལ་ལྟོས་པ་དེ་གསལ་པོ་བཞག་ཐུབ་པ་འདུག་བསམ་བློ་བཏང་ཡོང་ན། ད་དེ་དང་དེས་མཚོན་པའི་བྱ་བྱེད་ལས་གསུམ། ཅིག་རྒྱུ་འབྲས་ངོ་བོ། ཅིག་རང་དང་གཞན། དག་དང་མ་དག་གཅིག་དང་དུ་མ་ལ་སོགས་པ་གང་དང་གང་ཡིན་ནའི་ལྟོས་ནས་བཞག་པ་ཁོ་ན་མ་གཏོགས། མ་ལྟོས་པའི་རང་དབང་གིས་གྲུབ་པ་གཏན་ནས་མེད་བསྡད་པ་དེ་གསུངས་པ་རེད། དེ་འདྲ་ཡིན་དུས། དེ། གང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་དེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག་ཨེ་མ་ཧོ་སྟོན་པ་ཨེ་མ་ཧོ་སྐྱེ་བ་ཟེར་ནས། ད་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་འབྲས་བུ་སྡུག་བསྔལ་ལས་ཡོངས་སུ་ཐར་བར་བྱེད་ཡག་གི་གནད་འགག་མཐར་ཐུག་རབ་དེ་སྟོན་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་མ་ཧོ་སྟོན་པ་སྟོན་པ་བླ་ན་མེད་པ་རེད། ད་སྡུག་བསྔལ་གྱི་རྩ་བ་འདི་འདི་གི་ཁོ་རང་མཚང་རབ་ཆ་ཚང་བཏོན་ནས་ད་དེ་ལས་ཡོངས་སུ་གྲོལ་ཡག་གི་ད་ཐབས་ལམ་བསྟན་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་མ་ཧོ་སྐྱབས། དེ་འདྲའི་གི་ད་གསུང་གི་འཕྲིན་ལས་སྟོན་པ་གཞན་སུ་གཅིག་གིས་ད་གསུང་མ་མྱོང་བ་ཅིག་གི་ ཡོད་པ་ཡིན་དུས་ཙང་ནས་ཨེ་མ་ཧོ་མ་མཆོག་ད་གནས་སྐབས་མངོན་མཐོ་སྒྲུབ་ཡ་ཡིན་ནའི་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ད་མངོན་མཐོ་སྒྲུབ་ཡ་དེ་སླེབས་ཀྱི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཉིད་ཀྱིས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་བཤད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ལྟར་འཕྲལ་གྱི་མངོན་མཐོ་སྒྲུབ་ཡ་དེ་རྟེན་འབྱུང་ལ་བརྟེན་ནས་མངོན་མཐོ་སྒྲུབ་ཡ་འདུག་རྟེན་འབྱུང་གི་ལྟ་བ་ལ་བརྟེན་ནས་མངོན་མཐོ་སྒྲུབ་ཡ་དེ་བཤད་ཀྱི་ཡོད་རེད། མཐར་ཐུག་ངེས་ལེགས་སྒྲུབ་ཡ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་བརྟེན་ནས་སྒྲུབ་ཡ་ཡིན་པ་ཡིན་དུས་ཙང་ནས་གནས་སྐབས་དང་མཐར་ཐུག་གི་འདོད་དོན་མ་ལུས་པ་ཨ་ནི་བས་འགྲུབ་པར་བྱེད་ཡ་གི་ད་གཏམ་དེ་རེད། ཨེ་མ་ཧོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། དངོས་སྨྲ་བ་ལ། དངོས་པོ་རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ལབ་ན་འགལ་ཁྱབ་སོགས་ཆགས་ཀྱི་ཡོད་རེད། རྟེན་འབྱུང་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་ཡོད་རེད། རེད་བ། འགལ་བ་དང་ནི་མ་གྲུབ་པ་ཟེར་ཙང་ནི། ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་བཟོ་འདྲ་དེ་འདྲའི་གི་ཕྱོགས་ནས་བསམ་བློ་བཏང་ན་རྟེན་འབྱུང་ཁས་ལེན་གྱི་མ་རེད། དེ་འདྲ་ཡིན་དུས་བརྟེན་ནས་འབྱུང་བའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་གྱི་རེད། དེ་འདྲ་ཡིན་དུས་འགལ་བ་དང་ནི་མ་གྲུབ་པ་མཐོང་བ་འདི་ཡིས་ཁྱོད་ཀྱི་བློ་ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་བཞེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། རྟེན་འབྱུང་ཟེར་ཡ་དེ་གི་ད་གི་ཟེར་ཡ་དེ་རེད། དེ་ཡང་ཀུན་ཏུ་མེད་པ་དང་། འབྱུང་ཟེར་ཙ་ནས་མེད་པ་མ་རེད། ཕན་གནོད་འདྲེ་གི་ཡོད་རེད། ཕན་གནོད་འདྲེ་མཁན་གྱི་བཟང་ངན་ལ་སོགས་པ་དོན་གྱི་ངོས་ནས་ཡོད་མ་རེད། རང་བཞིན་གྱིས་ནི་ཡོད་པས་མིན། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། འོ་ད་དེ་རེད་བ། དེ་འགྲེལ་པ་བུདྡྷ་པཱ་ལི་ཏའི་ནང་ལ་ཡ། དེ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་འདུག་ག་ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས། བརྟེན་ནས་བཏགས་པས་ཅི་བྱ། དངོས་གནས་རེད་བ། ང་ཚོས་ཆོས་དེ་དང་དེ་ཟེར་ནས་ཕར་ངོས་ནས་ཡོད་བསྡད་པ་ཅིག་མཛུབ་གུ་བཙུགས་ས་དེ་ད་ག་རང་ཕར་ངོས་ནས་གྲུབ་ཡོད་ན་བརྟེན་ནས་བཏགས་དགོས་མི་འདུག་ག་ངོ་བོ་ཉིད་གྲུབ་པ་ཁོ་རང་བཞག་བཞག་འགྲིག་གི་འདུག་ག་འོ་དེ་འདྲ་ཡིན་དུས། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞེས། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡང་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འོ་དེ་འདྲ་རེད། རྒན་དངོས་གྲུབ་ཚོགས་གཉིས་དེ་རྟེན་འབྲེལ་བསྟོད་པ་ཞེ་དྲག་ཐུགས་སྣང་ཡོད་རེད། ཚིག་དེ་ཕྱག་གི་དེ་འདྲ་ཞིག་གནང་ནས། ཨ་ནི་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས་ཟེར་ཡག་གི་ཤོ་ལོ་ཀ་གཅིག་པོ་དེ་གོ་ཁག་པོ་ཞེ་པོ་ཞིག་འདུག་གནད་འགག་ཞེ་དྲག་ཆེན་པོ་རེད་ལ་གོ་ཁག་པོ་ཞེ་དྲག་འདུག་ཟེར་གསུང་གི་ཡོད། འོ་འདི་རེད། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། བརྟེན་ནས་རྟེན་འབྱུང་ཟེར་ཡག་དེ་གི། འོ་ད་རྟེན་འབྱུང་གི་གོ་བ་ཆ་ཚང་སླེབས་ཡོང་དུས་ད་མཐའ་གཉིས་སེལ་ཡག་གི་ནུས་པ་ཆ་ཚང་ཡོད་བསྡད་པ་ཅིག་འོ་འདི་རེད། ད་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་ནི་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟོད་པ། རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་པ་དེའི་རྒྱུ་མཚན་ལ་བཀོད་ནས་ཨ་ནི་སངས་རྒྱས་ལ་ཡང་བསྟོད་པ་ཡིན་ན། སྟོན་པ་གཞན་སུ་གཅིག་ལ་ད་བསྟོད་པ་དེ་འགྲོ་ཡ་མེད་པ་རེད་བ་ད། གསུང་དབྱངས་60 དབྱངས་དང་ལྡན་བཞག་ཟེར་ཡ་རེད་བོ། སྐུ་ལ་པའི་མཚན་དཔེས་བརྒྱན་བཞག་ཟེར་ཡ་རེད་བོ། ཨེ་ནོ་དེ་འདྲས་ཀྱི་ད། དཔེར་ན་ཐུགས་ཀུན་སྤྱོད་པའི་ཆོ་འཕྲུལ། ཨེ་ནི། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། ཡང་མུ་སྟེགས་པའི་སྟོན་པ་དེ་ཚོ་དེ་གའི་ག་ལ་ག་ཚོད་མ་ཞིག་ཡོང་གི་ཡོད་རེད་ད། ད་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་ཅིག་ཐབས་ཀྱི་ཆ་དེ་འདྲ་མུ་སྟེགས་པའི་སྟོན་པ་ཚོ་ལས་འདྲ་པོ་འདྲ་པོ་ཡོད་རེད། ད་ཐུན་མོང་མ་ཡིན་པ་དེ་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། དེའི་རྒྱུ་མཚན་དེ་བརྟེན་ནས་བཏགས་པ་རེད་པ་ཟེར་ད་དེ་བཅོམ་ལྡན་འདས་ཀྱི་གསུང་ཉག་གཅིག་མ་གཏོགས་སུ་གཅིག་མི་འདུག་ག་འོ་དེ་འདྲ་ཡིན་དུས། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་གྱུར་ལ་ཚར་གཅོད་ཀྱི། ཁྱོད་ཀྱི་གསུང་གིས་བརྗེད་པའི་ཚུལ། གཏན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་ཚར་འགྱུར། ད་དངོས་སྨྲ་བ་ལྟ་བུ། རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་རྒྱུ་འབྲས་མི་བསླུ་བ་ཡིན་པ། རྒྱུ་འབྲས་མི་བསླུ་བ་ཡིན་པས་རྒྱུ་དང་འབྲས་བུའི་རང་མཚན་རེ་རེ་ཡོད་དགོས་འདུག་བྱས་ནས། ག་རེ་ཟེར། འོ་དེ་རེད། བྱས་ནས་འོ་དེ་རུ་བཤད་ཀྱི་ཡོད་རེད། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་གྱུར་ལ་ཚར་གཅོད་ཀྱི། ཁྱོད་ཀྱི་གསུང་གིས་བརྗེད་པའི་ཚུལ། གཏན་ནས་འབྱུང་བ་ཁས་བླངས། སྟོང་ཉིད་ང་རོ་མི་བཟོད་པ། ད་འདི་འདྲ་ཤག་འདི་ལ་ཁོ་བོ་ངོ་ཚར་འགྱུར། རྟེན་འབྱུང་ཁས་མི་ལེན་མཁན་གྱི་རང་གི་གྲུབ་མཐའ་རེད། ཨེ་ནི། དཔེར་ན་བདག་ཏུ་ལྟ་བ་བྱས། ད་ཁོ་གཏན་ནས་འབྱུང་བ་མ་རེད། ཨེ་ནི་འཇིག་རྟེན་བཀོད་པ་པོ་རྟག་པ་རང་བྱུང་གི་སྐྱེས་བུས་བྱས་པ་རེད་ཟེར་ཙང་ནས་ཁོ་རྟེན་འབྱུང་སྐད་ཆ་བཤད་ཀྱི་ཡོད་མ་རེད། ཟེར་ད་དེ་འདྲ་ཡིན་དུས་དེ་འདི་རེད། སོ་སོའི་གྲུབ་མཐའི་འདོད་ཚུལ་ཆགས་བསྡད་ཡོད་རེད། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་གྱུར་ལ་ཚར་གཅོད་ཀྱི། ད་ཁྱོད་ཀྱི་གསུང་གིས་བརྗེད་པའི་ཚུལ། གཏན་ནས་འབྱུང་བ་ཁས་བླངས་ནས། ད་རང་སྡེ་ཚོ་གསུང་གི་ཡོད་རེད། གཏན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་ཚར་འགྱུར། རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དག་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བཀྲོལ་བའི། འབྱུང་བ་བདག་དང་བྲལ་གྱུར་པ། ཁྱོད་ཀྱིས་བརྒྱུད་པའི་ལམ་བཟང་དེ། ཐབས་གང་གིས་ནི་བཀྲི་བར་བྱ། ད་རང་བཞིན་བཅོས་མ་མ་ཡིན་པ་དང་ལྟོས་མེད་དང་། རྟེན་འབྲེལ་ལྟོས་པ་དང་བཅོས་མ་གཉིས་ཇི་ལྟར་ཕུག་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་གཏན་ནས་འབྱུང་བ། དེ་ཕྱིར་གཏན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེ་ན་དབེན། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཕྱི་དོན་དུ། གླགས་མི་རྙེད་པར་གསུང་བ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་ལས་དཔྱད་ན་འདི་ཞེས་པའི། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་བཟུང་གཞན་ཡང་། ཚད་མར་གྱུར་པར་ངེས་པ་སྐྱེད། དོན་བཞི་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་མྱོང་། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱིས་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབོད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཇི་བཞིན་མིན། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངེས་རྙེད་པ། འདི་ལའང་མཆོག་གི་བདེ་བ་སྟེར། ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། འོན་ཀྱང་འཆི་བདག་ཁར་ཤོར་བའི། སྲོག་གི་རྒྱུན་ནི་མ་ནོར་བར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་ཀྱིས་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་བྱེད་འདི། ཞི་འགྱུར་མི་མཛད་ཁྱོད་ལ་མེད། ཀྱེ་མ་ཧོ། ཁྱོད་ཀྱི་བསྟན་པ་ནི། གང་གི་སྣང་བའི་ལམ་རྫོགས་པ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། དེ་དང་ཆོས་རྣམས་རང་བཞིན་མེད་པའི་སྒྲུབ་བྱེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཏེ། དེ་རིང་ཁ་སང་ཚན་རིག་པ་ཚོས་དགའ་པོ་ཞེ་པོ་བྱེད་ཀྱི་འདུག། བརྟེན་ནས་འབྱུང་བ་ཟེར་ལབ་དུས། ངས་ཚན་རིག་པ་དེ་འདྲ་ལ་སྐད་ཆ་དྲིས་མྱོང་། ཨ་ནི་རྟེན་འབྱུང་ཟེར་ཡག་གི་ཨ་ནི་ལྟ་གྲུབ་དེ་ཚན་རིག་པའི་ནང་ལ་ཡོད་རེད་པས་ཟེར་དུས་ཡོད་མ་རེད་ཟེར། ད་བར་སྐབས་ཨ་ནི་ང་ཚོ་གོ་བསྡུར་བྱས་ཡོང་དུས་ཙ་ནས་རྟེན་འབྱུང་ཟེར་ཡག་གི་ཨ་ནི་ག་ཚོད་ད་ཐ་སྙད་ཟེར་བ་རེད། ཐ་སྙད་དེ་ཚན་རིག་པའི་ནང་ལ་ཡ་འཚང་ཁ་བརྒྱབ་བྱས་ཡར་ཡོང་བ་རེད། ད་འཚང་ཁ་བརྒྱབ་བྱས་ཡར་ཡོང་ནས་ད་མཐའ་མ་དེ་ཚན་རིག་གི་སྡེ་ཚན་ནང་ལ་རྟེན་འབྱུང་ཟེར་ཡ་དེ་ལ་རྐུབ་བཀྱག་ཅིག་རྙེད་བྱས་ད་དེ་སྒང་བསྡད་ཡོད་རེད། འོ་དེ་འདྲ་བཤད་ཀྱི་ཡོད། བྱས་ཙང་ཀ་འདི། བྱས་ནས་འོ་དེ་འདྲ་ཡིན་དུས་རྟེན་འབྱུང་ཟེར་ཡག་གི་ཚིག་འདིའི་ཐོག་ནས་ད་གནས་ཚུལ་ག་རེ་ཡིན་ན་འགྲེལ་བཤད་རྒྱབ་ཐུབ་ཡག་ཞིག་དེ་འདྲ་ཡིན་དུས་ཕས་རྒོལ་མཐའ་དག་འཇོམས་པ་དང་། ད་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24་པའི་ནང་ལ་ཡག་པོ་ཅིག་ལྟོས་དང་། རང་མཚན་བཞེད་མཁན་ཚོས་རང་མཚན་མི་བཞེད་མཁན་གྱི་དབུ་མའི་ལྟ་བ་ལ་ཡ་སྐྱོན་འདོགས་བྱེད་ཤེས་པ་དེ་ཡིན་ཏེ། སྐྱོན་འདོགས་ག་འདྲ་བྱས་འདུག་བ། དེ་ལ་ཀླུ་སྒྲུབ་ཀྱིས་ཕར་དེ་ལ་བཤད་པ་བྱས་ནས་ནི་ཕར་ལན་སྐྱོན་ཡག་དེ་ཡིན་ཏེ། རྩ་བ་ཤེས་རབ་ཀྱི་རབ་བྱེད་24་པ་དེ་རེད། དེ་ཡང་ཡང་བལྟ་དགོས་པ་རེད། དེ་ཡང་ཡང་བལྟ་དགོས་པ་རེད། འོ་འདུག་བྱས་ནས་རབ་བྱེད་18་པའི་ནང་ནས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡ་དེ་དེ་བཤད། རབ་བྱེད་24་པའི་ནང་ལ་ཡང་རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དུ་ཤེས་ཟེར་ཡ་དེ་ཡིན་དེ་ཡག་པོ་ཅིག་ཡང་ཡང་ཚིག་དེ་ཡིན་དེ་ཁོ་ཡང་ཡང་བལྟས་ན་བློ་ལ་སླེབས་ཡོང་གི་རེད། བློ་ལ་སླེབས་ཡོང་ན་ ཉིན་རེ་བཞིན་དུ་ཅིག་ཁ་འདོན་དགེ་སྦྱོར་རོ་ག་རེ་བྱས་པའི་ཁ་ཐུག་ལ་ཚིག་ཏུ་སྐྱོར་ནས་བསམ་བློ་བཏང་ན། ཨེ་ནི་དངོས་གནས་དྲང་གནས་ཀྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་མཛད་པའི་གོ་ཆོད་པ་རེད། ཉིན་རེ་བཞིན་དུ་རྩ་ཤེའི་ཚིག་འདི་འདྲ་སྐྱོར་ནས་བསམ་བློ་མ་བཏང་ན་ཨེ་ནི་རྩ་བ་ཤེས་རབ་མཛད་པའི་དགོས་པ་ཟེར་ཚང་གི་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་འདི་ཡི་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ། འོ་དེ། ཕས་རྒོལ་མཐའ་དག་རྟེན་འབྲེལ་གྱི་ཟེར་ཡ་དེའི་ཐོག་ནས་མར་ཅིག་འགྲེལ་བཤད་བརྒྱབ་ཡོང་ན། ཚན་རིག་པ་དེའི་གྲོགས་པོ་སྒྲིག་ཡ་སུ་དང་སུ་ལ་ཡིན་ནའི་པའི་གྲོགས་པོ་སྒྲིག་ཡ་ཡོད་བསྡད་པ་ཅིག་གི། འགལ་འདུའི་ཕུང་པོ་ཅུང་ཟད་ཙམ་ཡང་མེད་བསྡད་པ་གཞན་པ་ཡིན་དུས་ཙང་ནས་ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུས་སྟོང་པ་དང་། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་བསྐོར་བའི་གཞུང་ནས་གསུངས་པ་ཅིག་གི་དེའི་ཚང་མ་ལོ་གུང་བསྒྲིགས་ནས་མར་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ག་དེ་འདྲ་ཡིན་དུས་ལྟ་བ་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ་ཟེར་ད་དེ་དེ་རེད། བརྟེན་ནས་འབྱུང་བའི་རྟེན་འབྱུང་གི་གོ་བ་ལེན་ནས་མངོན་མཐོ་སྒྲུབ་ཡག་བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་ལེན་ནས་ངེས་ལེགས་སྒྲུབ་ཡག་དེ། དེ། འོ་དེ། སློབ་དཔོན་ཀ་མ་ལ་ཤཱི་ལས། ཨེ་ནི། ཁོ་རང་དགེ་རྒན་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ཚད་ཆེན་གྱི་འགྲེལ་པ་པོད་གཉིས་ཤིག་འདུག་ག་པོད་ཆུང་གཅིག་གཉིས་ཤིག་ངས་འདི་རོབ་ཙམ་ཀློག་པ་ཡིན། འོ་དེ་ན་འདི་གསུངས་བཞག་མགོ་དེ་འདི་འདུག་རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པའི་སྒོ་ནས་མངོན་མཐོ་སྒྲུབ་ཡག་བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་ཤེས་པའི་སྒོ་ནས་ངེས་ལེགས་སྒྲུབ་ཡག་ཟེར་ཏེ། སློབ་དཔོན་ཞི་འཚོ་ཡབ་སྲས་ཐ་སྙད་དུ་རང་མཚན་བཞེད་པ་རེད། རེད་དེ་ཡིན་ནའི་སྤྱིའི་དབུ་མའི་གོ་བ་ལེན་སྟངས་དེ་ཡིན་ན་ཡང་མི་འདྲ་ཅིག་གིས་ད་ག་འདྲ་ཆགས་བྱས་འདུག་སུ་རེད། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུང་འདི་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། སྡུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོས་རྒྱལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་དམན། དེ་ལྟར་རྨད་དུ་བྱུང་བ་ཡི། ད་དེ་འདྲའི་གི་ད་སྟོན་པ་བཀའ་དྲིན་ཅན་གྱི་དངོས་གནས་དྲང་གནས་ཀྱི་ཨེ་ནི་གདུལ་བྱ་གནས་སྐབས་དང་མཐར་ཐུག་གི་ཨེ་ནི་འདོད་བྱ་ལ་ཡ་ད་འགོད་ཡ་གནས་སྐབས་མངོན་མཐོ་མངོན་མཐོ་བརྒྱུད་ནས་མཐར་ཐུག་ངེས་ལེགས། ངེས་ལེགས་ཀྱི་ཐམས་ཅད་མཁྱེན་པའི་ས་ལ་འགོད་ཡག་གི་ད་གདམས་པ་མཐར་ཐུག་རྨད་དུ་བྱུང་བ་རྟེན་འབྱུང་གི་ད་གཏམ་འདི་ཡིན་པ་རེད། ད་རྟེན་འབྱུང་གི་གཏམ་དེ། དེ་ལྟར་རྨད་དུ་བྱུང་བ་ཡི་ལུགས་བཟང་དེ་ཡང་མི་མཁས་པའི་སྐྱེ་བོས་འབད་པ་མཛའ་བཞིན་དུ་རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། དགོངས་པ་ཡང་དང་ཡང་དུ་སྩལ། དེ་ཚེ་རང་གཞན་སྡེ་པ་ཡི། གཞུང་མང་དག་ལ་སྦྱངས་པ་ན། འདིའི་རང་གཞན་ཟེར་ཡ་དེ་ཕྱི་ནང་གི་སྐད་ཆ་ཕལ་ཆེར་མ་རེད། རང་གཞན་ཟེར་ཡ་དེ་ཨ་ནི་རང་སྡེ་དབུ་མ་པ། ཨ་ནི་གཞན་སྡེ་ཨ་ནི་སེམས་ཙམ་པ། ད་ཆོས་ཀྱི་བདག་མེད་བཞེད་མཁན་ད་དབུ་སེམས་གཉིས་པོ་དེ་ད་གང་ལྟར་རིགས་པ་ཕྲ་མོའི་ཐོག་ནས་བདག་མེད་གཏན་ལ་ཕབ་ཀྱི་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས། དེ་ཚེ་རང་གཞན་སྡེ་པ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། ད་རྩ་བ་ཤེས་རབ་ལ་སོགས་པ། ཨེ་ནི་དབུ་མ་རིན་ཆེན་ཕྲེང་བ། ཨེ་ནི་སྟོང་ཉིད་70པ། ཞིབ་མོ་རྣམ་འཐག་ད་གང་ལྟར་སྟོང་ཉིད་70པ་དང་རིགས་པ་60པ། དེའི་དེ་ཞེ་པོ་ཅིག་བཞག་དེ་མར་གུང་བསྒྲིགས་ནས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ནས་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། དྲི་མེད་མཁྱེན་པས་ད་དེ་ལ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད། ད་མཚན་ལ་ཟླ་བ་གྲགས་པ་ཞུ་དགོས་རེད་ལ། གང་ལྟར་ཟླ་བའི་ག་ཚོད་ད་གཟུགས་སུ་བཀོད་ནས། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། ད་འདི་འདྲ་འདྲ་བའི་ད་སྟོན་པ་བཀའ་དྲིན་ཅན་རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་མཁན། དེ་ཡང་པའི་རིགས་པའི་ལམ་ནས་གཏན་ལ་ཕབ་བསྡད་ཡ། གཞན་དང་མི་འདྲ་ཅིག་ད་གསུང་མཁན་གྱི་སྟོན་པ། ད་འདི་སྟོན་པ་བླ་ན་མེད་པ་སྨྲ་བ་ཟླ་མེད་པ། དང་སྲིད་ཞིའི་རྒུད་པ་མཐའ་དག་སེལ་བའི་སྨན་གཅིག་པུ། འོ་ད་དེ་འདྲ་གསུང་མཁན་གྱི་ཨ་ནི་སྟོན་པ་དེའི་ཚུལ་འདི་ལྟ་བུའི་སྒོ་ནས་ཨ་ནི་སྟོན་པ་རྗེས་སུ་དྲན་དགོས་རེད། འདི་ལས་སངས་རྒྱས་རྗེས་དྲན་བྱོས། ད་འདི་གཞུང་འདི་རྩོམ་པ་པོ་དེ། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། འོ་ད་ང་རང་ཚོ་ཡང་ད་དེ་འདྲ་ཅིག་གི་ད་ཡོང་ཡག་བསམ་བཏང་བ་རེད། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་དེ་འདྲ་ཅིག་བྱ་དགོས་པ་རེད། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བར་འདོད་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་ཀུན་བཤེས་གཉེན་དམ་པས་འཛིན་པའི་རྒྱུ་ནོར། ཕན་མཛད་དེ་ཡི་བསྟན་པ་སྲུང་བའི་ངན་རྟོག་རླུང་གིས་རྣམ་པར། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། སངས་རྒྱས་པའི་རྩ་ཆེན་པོ་རེད་ཟེར་བའི་ལོ་རྒྱུས་ནང་ལ་ཅིག་ཞིབ་ཏུ་ཟེར་དེ་མེད་པ་བྱས། བསྟན་པའི་ངང་ཚུལ་ལ་དཔྱད་པ་བྱས་ནས། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། གཏན་ནས་འགྱུར་མེད་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་ཟུངས་རྟག་གནས་མཛད་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་གྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་ནས། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་ཚུལ་དེ་སྟོན་པ་ལ། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་ལ། ལེགས་ལྡན་ནག་པོ་ལ་སོགས་གསུངས་མོད་ཀྱང་། མགོན་པོ་གདོང་བཞི་པ་དེ་རེད། དེ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ཡང་སློབ་མ་བཀའ་སྲུང་རེད་ཤག། དེ་འདྲ་ཡིན་དུས་གྲུབ་མཆོག་ཀླུ་སྒྲུབ་ཞབས་ཀྱིས་བཀའ་བསྒོས་ཤིང་གསུངས་པ་ནང་བཞིན་རེད། ཡང་ཁོ་རང་དམིགས་བསལ་གྱི་དབུ་མའི་ལྟ་བ་དགོངས་མཁན་ལ་ཡང་དམིགས་བསལ་གྱི་བོད་སྐད་ཡང་ལས་འབྲེལ་ཡོད་བསྡད་པ་འདི་མགོན་པོ་ལེགས་ལྡན་ནག་པོ་གདོང་བཞི་པ་དེ་ཆགས་ཀྱི་ཡོད་རེད། ལེགས་ལྡན་ནག་པོ་ལ་སོགས་གསུངས་མོད་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ཅེས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། སྟོན་པ་བླ་ན་མེད་པ་ལ་ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས། གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དེ་གུང་རྒྱལ་གྱི་ལྷ་ཞོལ་དབེན་གནས་ལྷ་སྡིངས་མིང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བར་སྦྱར་བའི་ཡི་གེ་པ་ནི་ནམ་མཁའ་དཔལ་ལོ། ཨོ་དེ་འདྲ་ཅིག་རེད། འདི་རྟེན་འབྲེལ་བསྟོད་པའི་བཤད་ལུང་། སྔ་མོ་ང་ལྷ་ས་ཡ་དེ་ཚར་ཅིག་ང་གྲིབ་ལ་ཕྱིན་པ་རེད། ཚེ་སྲོག་ལེན་ཕ་གིར་ཕྱིན་བྱས། ངས་རྟེན་འབྲེལ་བསྟོད་པ་དེ་ཞོགས་ཀས་ཅིག་ཟིན་པ་ཡིན། ཚེ་སྲོག་ལེན་ལ་ཡོད་པའི་ཁ་ཐུག་ལ་བུམ་པ་རི་ལ་ཡར་ཅིག་འཛེགས། དེ་ཞོགས་ཀས་ཅིག་རྟེན་འབྲེལ་བསྟོད་པ་ངས་གོ་བ་རུ་ཏོག་ཙམ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ལས་སླ་པོ་ཞེ་དྲག་བྱུང་། ངས་ཞོགས་ཀས་ཅིག་ལ་ཟིན་པ་ཡིན། ཕལ་ཆེར་ཆུ་ཚོད་1་ནང་ལ་ཟིན་མེད་འགྲོ། ཨོ་འདུག་བྱས་བྱས། དེ་ནས་བཟུང་སྟེ་ཨེ་ནི་རྟེན་འབྲེལ་བསྟོད་པ་དུས་དུས་དུས་ལ་བཏོན་བསྡད་ཀྱི་ཡོད། ཨ་ནི་ངས་ངོ་ཤེས་པ་ཚོ་འདི་རྟེན་འབྲེལ་བསྟོད་པ་ཨ་ནི་བློ་ལ་ཟིན་བྱས་བཏོན་ན་ཡག་པོ་ཡོད་ད། ཨོ་འདུག་བཤད་བསྡད་ཀྱི་ཡོད། ཨོ་འདུག་རེད། ཆུ་ཚོད་11། གོ་ན་བུ་གི་དེབ་ཚོ་ན་གར་གར་འདུག་ས་ག་ཡོད་རེད་ས། དེབ་ཀྱི་ནང་ག་ཡོད་རེད། གཞུག་དེ་རིས་མེད་བསྟན་རྒྱས་སྨོན་ལམ་ཅིག་ཁོ་རང་ཚོ་གྲ་སྒྲིག་འདུག། ག་རེ། རིས་མེད་བསྟན་རྒྱས་སྨོན་ལམ་ཅིག། འོ་དེ་འགྲིག་རེད། དེབ་དེ་ག་རེད་ས། བུདྡྷ་པཱ་ལི་ཏའི་བཤད་ལུང་ཡོད་མ་རེད་ད། ཡོད། ངས་རྩལ་བཤད་རེ་བྱས་བྱས་ཏོག་ཏོག་བཤད་དེ་གོ་རེ་མ་གཏོགས་གཞན་ཡོད་མ་རེད། དེ་ག་རེད། ག། དབུ་མ་རྩ་བའི་ཚིག་ལེའུར་བྱས་པ། ཤེས་རབ། རྩ་བ་ཤེས་རབ་འདུག་སྟེ། རྩ་བ་ཤེས་རབ་བཤད་ལུང་ཡོད་རེད། རྩ་བ་ཤེས་རབ། དེ་གཞུང་ཆེན་13་ནང་ལ་རྩ་འཇུག་བཞི་གསུམ་དེ་ཡོད་རེད། བྱས་ནས་ངས་དེ་ཁུངས་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཡང་རྩ་བ་ཤེས་རབ་ལེགས་སྦྱར་གྱི་གཞུང་ཁོ་རའི་ཐོག་ནས་ཁུངས་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་ཚར་གཅིག་ཐོབ། མགོ་ནས་མར་ལོ་རྒྱུས་ཞིབ་རྒྱས་པོ་བཀོད་ཤག། འོ་དེ། རྒྱ་གར་སྐད་དུ། པྲཛྙཱ་ན་མ་མཱུ་ལ་མ་དྷྱ་མི་ཀ་ཀཱ་རི་ཀཱ། བོད་སྐད་དུ་དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཤེས་རབ་ཅེས་བྱ་བ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། གང་གིས་བསྟན་ཅིང་འགྲོ་བ་ཀུན། དགའ་བར་གྱུར་པ། འཆི་མེད་པ་དང་འོང་བ་ནི། ཐམས་ཅད་རིག་པའི་སྒྲོན་མ་ཆེ། རྫོགས་པ་ཆེན་པོའི་དམ་པ་དེ་ལ་ཕྱག་འཚལ་ལོ། བདག་ལས་མ་ཡིན་གཞན་ལས་མ་ཡིན་ད། མཐའ་བཞི་སྐྱེ་འགོག་གི་གཏན་ཚིགས་མར་སླེབས་ཡོང་གི་འདུག་ག། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན། རྐྱེན་རྣམས་གཞི་དང་རྒྱུ་དང་ནི། དམིགས་པ་དང་ནི་དེ་མ་ཐག། བདག་པོ་ཡང་ནི་དེ་བཞིན་ཏེ། རྐྱེན་ལྔ་པ་ནི་ཡོད་མ་ཡིན། དངོས་པོ་རྣམས་ཀྱི་རང་བཞིན་ནི། རྐྱེན་ལ་སོགས་པ་ཡོད་མ་ཡིན། བདག་གི་དངོས་པོ་ཡོད་མིན་ན། གཞན་དངོས་ཡོད་པ་མ་ཡིན་ནོ། འོ་ད་ཞེས་སོགས་རྩ་བ་ཤེས་རབ་འདུག་སེ་རེད། དབུ་མ་རྩ་བའི་འགྲེལ་པ་ཚིག་གསལ་ད་མོ་ག་ཆེ། ཡ་ཡ་ད་གྲུབ་པ་རེད། ད་ཅི་འདའ་ག་མི་འགྲོ། ད་དེ་རིང་ཐེངས་འདི་ཨ་ནི་མ་གི་འབྲས་སྤུངས་བྱས། དེ་ནས་དགའ་ལྡན་བྱས། ད་དེ་ནས་དེར་དེ་སེ་ར་ཐེག་ཆེན་གླིང་བྱས། ད་སེ་འབྲས་གསུམ་ཆར་ལོག་འདུག་ཁྱུག་ཁྱུག་སུ་འགྲོ་ཡག་འདུག་བྱུང་བ་རེད། ཨ་ནི་ཁ་སང་ཆམ་པ་སྡུག་ཅག་ཞེ་པོ་ཞིག་ན་བྱུང་། གཟུགས་པོ་དཔེ་ཐང་ཞེ་པོ་ཆད། ཨ་ནི་གུ་རུ་དེ་མ་བདེ་བ་བྱུང་། ཨ་ནི་མཛད་འཆར་རོ་ཁ་ཤས་འགྱུར་བ་བཏང་ཡག་འཁེལ་བ་རེད། ཨ་ནི་ད་གཞུག་གུ་ཡག་པོ་ཞིག་དྲག་ཤག་ཨ་ནི་ད་ག་རེད་ཡ། ད་ཅི་ད་ག་ཡིན། ད་ཡང་མི་ཁྱེད་རང་ཚོ་དེ་གཙུག་ཏུ་ལ་བསྡད་བྱས། ད་ལོ་དང་ཟླ་བ་སྦྲེལ་ནས་དཔེ་ཆ་ལྟ་གི་ཡོད་རེད། ད་དེ་དེ་ཡག་པོ་ཞིག་ལྟ་དགོས་རེད། ཁྱེད་རང་ཚོ་མི་མང་ཆ་བཞག་ནས་ཁ་ས་སྐད་ཆ་བྱུང་བ་ནང་བཞིན་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་གཅིག་པོ་མིན་པ་བྱས་བྱས། ཆོས་རྣམ་འབྱེད་ཀྱི་ཤེས་རབ། ཨོ་ད་དེ་བེད་སྤྱོད་བྱས་ནས། ཉོན་མོངས་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཨ་ནི་ཟློག་ཐུབ་ཡ་ཡོད་མ་རེད། ཉོན་མོངས་ཀྱི་རང་མཚང་བརྟོལ་ནས། དེ་འདྲས་ཀྱི་ཐོག་ནས་ཨ་ནི་ཉོན་མོངས་ཀྱི་ཤུགས་དེ་ག་ལེ་ག་ལེ་མར་ཆུང་འགྲོ་ཡ་ཅིག་ད་རང་གཅེས་འཛིན་དེ་ད་ག་རེད། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་ནས། ད་གཙོ་བོ་སྤྱོད་འཇུག་རེད་ཤག་སྤྱོད་འཇུག་གི་ཐོག་ནས་འདུག་བསམ་བཏང་ཡོང་དུས་རིམ་པས་རིམ་པས་ཀྱི་རང་གཅེས་འཛིན་གྱི་ནུས་པ་ཁོ་ཆུང་རུ་ཆུང་རུ་ཆུང་རུ་བསྡད་ཡ་ཅིག་གང་ལྟར་ང་ཚོ་ལ་སྡུག་པོ་བཏང་མཁན་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་རེད། ཨོ་དེ་ལ་ཁ་གཏད་བཅག་མཁན་དེ་ཨ་ནི་གཞན་གཅེས་འཛིན་དང་བདག་མེད་རྟོགས་པའི་ཤེས་རབ་དེ་ཁོ་ན་མ་གཏོགས་གཞན་གང་གིས་ད་ཟློག་ཡ་ཡོད་མ་རེད། ཨོ་ད་དེ་ཁྱེད་རང་ཚང་མ་ལོག་ཉམས་ལེན་ཡག་པོ་བྱེད་དགོས་རེད། ཨེ་ད་ག་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ།